བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་གྱི་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས། སྤྱི་ལོ་2025་ཕྱི་ཟླ་8་པའི་གི་ཚེས་28་ཉིན་གྱི་སྔ་དྲོ། ལ་དྭགས་གླེ་ཞི་བ་ཚལ་ཕོ་བྲང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་མཛད་ནས། ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་རེད། རྩ་བའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ལོ་2025་ཕྱི་ཟླ་7་པའི་གི་ཚེས་12་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ལ་དྭགས་སུ་མཁའ་ལམ་བརྒྱུད་ཆིབས་བསྒྱུར་བསྐྱངས་གནང་མཛད་ནས། འདས་པའི་བདུན་ཕྲག་དྲུག་ལྷག་གི་རིང་བཞུགས་ཞག་མཛད་པའི་སྐབས་སུ། ལ་དྭགས་ཁུལ་གྱི་མི་མང་ལ་ཆོས་འབྲེལ་དང་གནད་ཡོད་མི་སྣ་མཇལ་འཕྲད། བརྟན་བཞུགས། མི་མང་ལ་མཇལ་ཁ་སོགས་མཛད་འཆར་དུ་མ་བསྐྱངས་གནང་མཛད་གནང་སོང་། ཡང་ཚེས་21་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་ནས་ཐད་འཕུར་གནམ་གྲུ་ལ་བཞུགས་རྗེས། ཟངས་དཀར་ཁུལ་དུ་ཆིབས་བསྒྱུར་གྱིས་ཀ་ཆ་དགོན་པའི་ཕོ་བྲང་གསར་པ་དབུ་འབྱེད་གནང་ཡ་དང་། མི་མང་ལ་བཀའ་སློབ། ད་ག་ནང་བཞིན་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ནམ་གཙོ་རྣམ་གསུམ་གྱི་བཤད་ལུང་དང་སེམས་བསྐྱེད་ཀྱི་ཆོས་འབྲེལ། མི་མང་ལ་མཇལ་ཁ་སོགས་སྩལ་གནང་མཛད་ཡོད་པ་རེད། ཡང་དེའི་རྗེས་ལ་ཟངས་དཀར་ནང་པ་ཚོགས་པ་དང་ཟངས་དཀར་དགོན་པ་ཚོགས་པ། ཀ་ཆ་དབྱར་ཆོས་ཆེན་མོའི་གོ་སྒྲིག་ཚོགས་ཆུང་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཟངས་དཀར་དཔའ་གདུང་གྲུ་འཛིན་གྱི་གསུང་ཆོས་ར་བར་མཆོད་རྟེན་བྱ་རོག་ཀ་ཤོ་གསར་བཞེངས་ཀྱི་རྨང་འཇོག་འཇོག་གནང་ཡ་དང་། ཉིན་ད་ག་རང་ལ་གྲུ་འཛིན་ཕོ་བྲང་གི་གསུང་ཆོས་ར་བར་ནང་གནས་བརྟན་ཕྱག་མཆོད་ཀྱི་ཆོ་གའི་སྒོ་ནས་མགོན་པོ་མཆོག་ལ་གོ་སྟོན་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། ཡང་ཕྱི་ཟླ་7་པའི་གི་ཚེས་26་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟངས་དཀར་ཁུལ་གྱི་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས། ལ་དྭགས་ཞི་བ་ཚལ་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་བ་དང་། དེའི་རྗེས་མགོན་པོ་མཆོག་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་མཇལ་འཕྲད་གནང་བ་དང་། ད་ག་ནང་བཞིན་གནད་ཡོད་མི་སྣ་དང་མི་མང་ཁྲི་ཚོ་མང་པོས་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་རེད། ཡང་འདི་དང་ཕྱོགས་མཚུངས་ཕྱི་ཟླ་8་པའི་ཚེས་3་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་གླེ་ཇོ་བོའི་གཙུག་ལག་ཁང་བསྐྱར་བཞེངས་ཀྱི་རྨང་འཇོག་དབུ་འབྱེད་དང་རབ་གནས་སྦྱིན་པ་སྩལ་གནང་རྗེས། དྷརྨ་ས་ཊར་དུ་གནས་གཟིགས་དང་སྦྲགས་ནས་མགོན་པོ་མཆོག་ནས་གྲྭ་བཙུན་གཙོ་བོ་གཙོས་པའི་མི་མང་ལ་བཀའ་སློབ་ཡང་སྩལ་གནང་སོང་། ད་ག་ནང་བཞིན་ཕྱི་ཟླ་8་པའི་ཚེས་16་ཉིན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ནང་པ་ཚོགས་པ་དང་དགོན་ཚོགས་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་མཆོག་ནས་ལ་དྭགས་ཞི་བ་ཚལ་དུས་འཁོར་དབང་ཆེན་གྱི་གསུང་ཆོས་ར་བར་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་། རྒྱལ་མཆོག་བདུན་པ་ཆེན་པོས་མཛད་པའི་ལྟ་ཁྲིད་དྲན་པ་བཞི་ལྡན་གྱི་ཆོས་འབྲེལ་སྩལ་གནང་ཡོད་པ་དང་། ཡང་ཚེས་17་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ནང་པ་ཚོགས་པ་དང་དགོན་པ་ཚོགས་པ་ཐུན་མོང་ནས་གླེ་ཞི་བ་ཚལ་དུས་འཁོར་གསུང་ཆོས་ར་བར་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་མ་ཟད། ལ་དྭགས་དབུས་འཛིན་མངའ་ཁུལ་UT་དང་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཟུང་འབྲེལ་གྱིས་ཤེལ་གྱི་སེང་གེ་གཙང་པོའི་ཉེ་འགྲམ་དུ་སིནྡྷུ་ན་ག་ཞེས་པར་ཆེ་བསྟོད་ཀྱི་གསོལ་ཚིགས་འདེགས་འབུལ། ད་ག་ནང་བཞིན་ཚེས་24་ཉིན་མགོན་པོ་མཆོག་ལ་ལ་དྭགས་དཔེ་ཐུབ་དགོན་པའི་ཉེ་ཁུལ་ཨ་བི་སི་སྤང་འམ་རྨོ་མོའི་སྤང་ཞེས་པར་ལ་དྭགས་དགོན་སྤྱི་ཚོགས་པ་དང་ནང་ཚོགས་ཐུན་མོང་གིས་གོ་སྒྲིག་ཞུས་པའི་ཆེ་བསྟོད་ཀྱི་གསོལ་ཚིགས་ལ་ཆིབས་བསྒྱུར་གྱིས་ཉིན་གུང་ལྗགས་སྨིན་གནང་ཡོད་པ་སོགས་ཀྱི་མཛད་འཆར་མང་དག་ཞིག་བསྐྱངས་གནང་མཛད་ཡོད་པ་རེད།